ཡ་ཡ། ངས་ད་གིན་ལབ་ཡག་དེ་རེད། ང་ཚོ་བོད་པ་གངས་ཅན་པ་ཚོ་གི་ལོ་སྟོང་ཕྲག་ཁ་ཤས་ཀྱི་ད་ལོ་རྒྱུས་ཡོད་བསྡད་པ། ཨ་ནི་ས་འོག་ནས་ཅིག་དངོས་རྫས་ཐོན་བསྡད་པ་དེ་འདྲའི་ཉམས་ཞིབ་བྱས་ཡོང་དུས་རྒྱ་མིའི་མཁས་དབང་དེ་འདྲ་རེད་ད། དེ་འདྲ་གི་ཉམས་ཞིབ་བྱས་ཡོང་དུས་བོད་ས་མཐོའི་སྒང་ལ་མིའི་འགྲོ་བ་ཆགས་ནས་ཅིག་སི་ཝི་ལའི་ཟེ་ཤན་རུ་དེ་འདྲ་ཆགས་ནས་ལོ་སྟོང་ཕྲག་30་སྐོར་བཤད་ཀྱི་འདུག་བ། ཅེས་གང་ལྟར་ཡང་ཉིན་བོད་མི་རིགས་རིམ་པས་རིམ་པས་ཀྱིས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ཏུ་བ་ཨེ་ནི་དུས་རབས་བདུན་པའི་ནང་ལ་བོད་ཡིག་ཡ་ད་ག་ད་གསར་གཏོད་བྱས་པ་རེད། བས་གསར་གཏོད་ཡིན་ནའི་འདྲ། ཞང་ཞུང་སྨར་ཡིག་ཟེར་ཡ་དེ་ཡར་རྒྱས་བཏང་པ་ཡིན་ནའི་འདྲ། གང་ལྟར་གང་ཡིན་ནའི་མིན་ནའི་ང་ཚོ་བོད་ཡིག་ཟེར་ཡ་ཅིག་ད་ང་ཚོ་ཟུར་དུ་ཞིག་ཡོད་རེད། འདི་རྒྱ་གར་ནས་དཔེ་བལྟས་འདུག་བ། གཞན་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་རྒྱ་བཟའ་དང་ཨ་ནི་བའི་གཉེན་འབྲེལ་གནང་བྱས་རྒྱ་ནག་གོང་མ་ཐང་རྒྱལ་པོ་དང་འབྲེལ་བ་ཞེ་པོ་ཡོད་རེད་དེ། ཡིན་ནའི་ཡི་གེ་ཡར་རྒྱས་གཏོང་ཡ་ཡིན་ནའི་འདྲ། གསར་གཏོད་བྱས་ཡིན་ནའི་འདྲ། གང་ལྟར་རྒྱ་གར་ལ་དཔེ་བལྟས་འདུག་བ་གཅིག་བྱས། དེ་ནས་དུས་རབས་བརྒྱད་པའི་ནང་ལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ནང་ཆོས་དེ་དར་ཁྱབ་ཤུགས་ཆེན་པོ་བྱུང་ཡ་ཅིག་དགོངས་པ་བཞེས་པའི་ཁ་ཐུག་ལ་རྒྱ་ནག་ནས་མ་བཞེས་པ་བྱས། རྒྱ་གར་ནཱ་ལེནྡྲ་ནས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས། འདུག་བྱས་ནས་ད་གང་ལྟར་ནཱ་ལེནྡྲའི་ད་དྲི་མ་མེད་པའི་ཆོས་བརྒྱུད་འདི་བོད་ལ་ཡ་ད་ཚུགས་བྱས་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེའི་ཅིག་ཨ་ནི་གཙོ་བོ་ཅིག་རིགས་ལམ་གྱི་ཐོག་ནས་གཏན་ལ་ཕབ་ནས། ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ནས་ཡོད་བསྡད་པ་དེ་བོད་གཅིག་པོ་རེད་མ་གཏོགས་གཞན་ནང་པའི་ལུང་པ་སུ་གཅིག་མི་འདུག་ག། བྱས་ཙང་ང་ཡི་དེ་ལྟ་དུ་མི་མང་པོ་ཐུག་ཨ་ནི་ནང་པའི་ཆོས་གྲོགས་མང་པོ་ཐུག་བྱས་ཙང་ནས་ཨོ་ང་ཚོ་བོད་ལ་ཡོད་བསྡད་པའི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོས་ང་ཚོ་ཡ་ཞེ་ས་མ་ཞུས་ན་རྩིས་སྤྲོད་གནང་བཞག་པ་འདི་ད་འཛམ་བུ་གླིང་གི་གཅེས་ནོར་ཏན་ཏན་ཆགས་ཤག། ཁྱེད་ཚོ་གོ་འདུག་ཨང་། ཆ་དེ་འདྲ་ཡིན་དུས་སོ་སོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་རེ་ཞིག་འདུག་ག། ཨ་ནི་དེའི་འགྲེལ་བཤད་རྒྱག་ཡ་དེ་ང་ཚོ་ལེགས་སྦྱར་སྐད་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་མ་རེད། སྐད་ཡིག་གཞན་དག་ཐོག་ནས་འགྲེལ་བཤད་རྒྱག་དགོས་མ་རེད། ང་ཚོ་བོད་སྐད་གཙང་མའི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་འདུག་ག། ཅིག་དཔེར་ན། ཁེ་ཉིན་མེ་ཉིན་ང་ཚོ་སོག་པོའི་ཨ་ནི་ཚན་རིག་པ་དེ་འདྲ་དང་མཁས་དབང་དེ་འདྲ་མང་པོ་ཞིག་ང་ཚོ་ཐུག་ཅིག་སྐད་བཤད་པ་རེད། གང་ལྟར། ཅིག་གང་ལྟར་ག་སོག་རེད་ཅིག་ཚད་མ་རིག་པ་དང་ཅིག་ལྟ་གྲུབ་སྐོར་དེ་འདྲ་འགྲེལ་བཤད་རྒྱག་དུས་ང་ཚོ་དཔེར་ན་སེམས་ཁམས་རིག་པ་འགྲེལ་བཤད་རྒྱག་དུས་ང་ཚོ་བོད་སྐད་ནང་ལོགས་ལ་ཨ་ནི་སེམས་དང་སེམས་བྱུང་། ཨ་ནི་སེམས་བྱུང་51་ཟེར་བ་དེ་འདྲ་དེ་དཔེ་ཞེ་པོ་ཅིག་སྔ་མོ་ནས་དཔེ་གཏན་ལ་ཕབ་བཞག་པའི་མིང་ཚིག་ཆ་ཚང་ཡོད་བསྡད་པ་ཅིག་རེད་འདུག་བ། ཨ་ནི་རྩོད་པ་རྩོད་ནས། སློབ་དཔོན་ཕྱོགས་ཀྱི་གླང་པོ་དང་དིག་ནག་དྷརྨ་ཀིརྟི། ཤཱནྟ་རཀྵི་ཏ་ཀ་མ་ལ་ཤཱི་ལ། དེ་ཚོའི་མཁས་དབང་གི་གཞུང་དེ་ང་ཚོ་བོད་ཡིག་ནང་ལ་ཨ་ད་ལྟ་ཡ་ཡོད་རེད་བ། ས་འདིར་བསམ་བློ་བཏང་དུས་ཨོ་ང་ཚོ་བོད་ཀྱི་མེས་པོ་དེ་ད་ཞེ་པོ་ཅིག་གི་ག་ཚོད་རེད། བློ་རྒྱང་མིག་རྒྱང་རིང་པོ་དེ་འདྲའི་གི་ཐོག་ནས་ཨེ་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བཟོས་འདུག་བ། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་ཡ་དེ་ང་ཚོ་སློབ་དེབ་ནང་བཞིན་རེད་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་འདི་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པའི་ཅིག་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་དང་ཞེན་ཁོག་སླེབས་ཡ་ཅིག་ཤེས་སོང་ང་། ཨ་ནི་བོད་རྒྱ་ཆེ་མི་མང་གཞིས་ལུས་རྒྱ་ཆེ་མི་མང་འདི་ཆ་བཞག་ནས་དངོས་གནས་ཧ་ལས་པའི་སྙིང་སྟོབས་རེད། ཆབ་སྲིད་ཀྱི་ཐོག་ནས་དུས་རབས་དགུ་པའི་རྗེས་ལ་ཡང་ང་ཚོ་བོད་སིལ་བུ་ཆགས་བྱས་འཐུས་ཤོར་ཞེ་པོ་ཕྱིན་ཡོད་རེད། རེད་དེ་ཡིན་ནའི་བོད་ཆོལ་ཁ་གསུམ་པའི་གཅིག་སྒྲིལ་བྱས་ནས་འདུག་སྡོད་ཡ་དེ་སངས་རྒྱས་པའི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་གིས་བོད་རྒྱལ་ཁབ་ཡོངས་རྫོགས་ལ་ཁྱབ་བྱས། ནུབ་ལ་དྭགས་ནས་ཤར་དར་རྩེ་མདོ་བར་དུ་ཚང་མ་ལ་ཁྱབ་བྱས། ང་ཚོ་གཅིག་སྒྲིལ་འདུག་བསྡད་འདུག་བ། བྱས་ཙང་ཁྱེད་རང་ཚོ་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་ཤུགས་ཆེ་ཙམ་བྱེད་དགོས་རེད། ཤེས་སོང་ང་། ཤེས་སོང་ང་། བོད་ཡིག་ཨ་ནི་བོད་ཡིག་ཤེས་པའི་ཐོག་ནས་ང་རང་ཚོས་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་དཔེར་ན་ཆོས་ཁས་མ་བླངས་ནའི་སེམས་ཁམས་རིག་པ། ཨ་ནི་ལྟ་གྲུབ་སྐོར། དེ་ནས་ཨ་ནི་ཚད་མ་རིག་པ་འདི་ཡི་འདི་བོད་ཡིག་ནང་ལོགས་ནས་སློབ་སྦྱོང་མང་ཙམ་ཁྱེད་རང་ཚོས་བྱེད་ཐུབ་ན། ཤེས་སོང་ང་། དེ་སྔ་ང་ཚོ་བོད་ལ་ཡ་གོམས་གཤིས་ངན་པ་གཅིག་དཔེ་ཆ་ལྟ་དགོས་རེད། གཞུང་ཆེན་ལྟ་དགོས་རེད་ལབ་ན་གྲྭ་པའི་ལས་འགན་ཡིན་པའི་བཟོ་འདྲ་ཅིག་མི་སྐྱ་ཚོས་ལྟ་ཡག་ལ་ཅིག་མིག་ལྟོས་མེད་བསྡད་པའི་བཟོ་འདྲ་ཅིག་དེ་རྗེས་ལུས་རེད། ཤེས་སོང་ང་། ད་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ང་ཚོ་རིག་པའི་གཞུང་ལུགས་འདི་ཚོ་གྲས་དེ་སྦྱང་དགོས་ཡ་རེད་ཤག་བསླབ་དགོས་ཡ་རེད། ཤེས་སོང་ང་། ཁྱེད་རང་ཚོ་འཕྲལ་སེལ་གྱི་བར་ན་ག་ལེ་ག་ལེ་ལ་ཅིག་གི་སློབ་གྲྭའི་ལས་ཀ་བྱེད་ཡ་བཟོ་འདྲ། དགེ་རྒན་བྱེད་ཡ་བཟོ་འདྲ། པོ་རོ་ཕེ་སར་བྱེད་ཡ་བཟོ་འདྲ་དེ་འདྲ་ལ་ཡིན་ནའི་ཅིག་ཕན་ཐོགས་ཤ་ཡོང་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་བོད་ཕྱོགས་གཅིག་ནས་མི་རིགས་ཀྱི་སྤོབས་པ་དགོས་རེད། ཕྱོགས་གཉིས་ནས་ཨེ་ནི་ང་ཚོ་བོད་ཡིག་ལ་དང་དོད་ཏོག་ཙམ་བྱས། བོད་ཡིག་ནང་ལ་ཡོད་བསྡད་པ་དེང་སང་དབྱིན་ཇི་ད་སྔ་མོ་ལེགས་སྦྱར་ནང་ལ་ཆ་ཚང་ཡོད་རེད་དེ། ད་ལེགས་སྦྱར་ད་དེང་སང་མཁས་དབང་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ད་དངོས་གནས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལེགས་བཤད་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཡིན་དེ་ད་བོད་ཡིག་ནང་ལ་ཆ་ཚང་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་མི་རིགས་ཀྱི་སྤོབས་པ་ཡི་སླེབས་ཀྱི་འདུག་ལ། འཕྲལ་སེལ་གྱི་ང་ཚོ་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་དོ་སྣང་ཡག་དོ་སྣང་ཤུགས་ཆེ་ཙམ་བྱེད་ལ། བོད་རུ་ཤེས་སོང་ང་། ཤེས་སོང་ང་། ཁྱེད་རང་ཚོ་འདུག་བལྟས་ན་ཅིག་ང་ཁ་བདེ་བོ་ཞིག་མཐོང་འདུག་གས། ང་ཡིས་དེ་འདྲ་བཤད་ཀྱི་ཡོད། ང་སྲབ་ཤ་མེན་པ་ཟེར་ཅིག་ང་ཚོ་བོད་པས་བཤད་ཀྱི་ཡོད་རེད། ང་སྲབ་ཤ་མེན་པ་ཡིན། ཕར་ཚུར་འགྲོ་དུས་ཏོག་ཙམ་དཀའ་ལས་ཁག་པོ་བྱས། ཨེ་ནི་མར་བསྡད་ཚར་ནས་ཁ་ཅིག་བཏང་ན་ཨེ་ནི་ཝ་ལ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 ་ཟེར་ནས་བཤད་བསྡད་མཁན་ཅིག་བྱས་ཙང་ང་དེ་འདྲ་བཤད་ཡག་གི་རྒྱུ་ཆ་དེ་ང་རང་ཚོ་བོད་རང་གི་རིག་གཞུང་ནང་ལ་ཡོད་བསྡད་པ་དེ་ཡིན་དུས་ད། ད་ང་ཉམས་མྱོང་ཏོག་ཙམ་བསགས་ཡོད་རེད་མ་གཏོགས་གཞན་ང་ཚོ་བོད་པའི་རིག་གཞུང་ནང་ལ་ཡོད་བསྡད་པ་དེ་ཡིན་བཤད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་སློབ་སྦྱོང་ཡག་པོ་ཞིག་བྱས། བོད་ཡིག་ནང་ལ་ཡོད་བསྡད་པའི་རིག་གནས་དེ་ཡག་པོ་ཤེས་པ་བྱས། ཨེ་ནི་གཞུག་གུ་ཏཱ་ལའི་བླ་མ་ནང་བཞིན་གྱི་ཁ་བདེ་པོ་ཞིག་བྱེད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།